འདི་ཚེས་14ཉིན་གནས་མཆོག་རྡོ་རྗེ་གདན་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ། Democratic Progressive Party ཡི་སྲིད་འཛིན་གཞོན་པ་ལའེ་ཆིང་ཏེན་ལ་སྲིད་འཛིན་གྱི་འོས་བསྡུ་ཐོབ་པར་འཚམས་འདྲི་ཡི་གསུང་འཕྲིན་བསྩལ་བའི་ནང་། ཐའེ་ཝན་ནང་དུ་དམངས་གཙོའི་ལམ་ལུགས་ལག་བསྟར་གནང་བ་འདི་ནི་རང་དབང་དང་འདྲ་མཉམ། ལ་རྒྱ་ཡོད་པའི་སྒོ་ནས་འཚོ་བ་སྐྱེལ་འདོད་ཡོད་པའི་ང་ཚོ་ཚང་མའི་བློ་སྟོབས་དང་སེམས་ཤུགས་ཀྱི་འབྱུང་ཁུངས་ཡིན་པ་བཀའ་གནང་སྟེ། ཐའེ་ཝན་གྱི་ནང་པ་ཚོ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཧ་ཅང་གི་དད་གུས་ཡོད་པ་འདི་ནི་ངོས་ཀྱི་ཡིད་སྨོན་སྐྱེ་ས་ཞིག་ཀྱང་ཡིན། ངོས་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་ཐའེ་ཝན་གྱི་དད་ལྡན་པ་ཚོས་རེ་སྐུལ་ཞུས་པ་བཞིན་ངོས་ཀྱིས་དུས་ནས་དུས་སུ་ཁོང་རྣམས་ཀྱི་རེ་བ་སྐོང་ཐབས་ལ་འབད་ཀྱི་ཡོད་ཅེས་བཀའ་གནང་འདུག། དེ་ཡང་འདི་ཚེས་13ཉིན་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་གཞོན་པ་ལའེ་ཆིང་ཏེན་ལགས་སུ་འོས་གྲངས་ས་ཡ་5དང་འབུམ་5ལྷག་ཐོབ་སྟེ་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་བླངས་པ་དེ་ཡིས་མ་འོངས་འཛམ་གླིང་གི་དམངས་གཙོའི་ལམ་ལུགས་ལ་བཟང་ཕྱོགས་ཀྱི་རེ་བ་གསར་པ་ཞིག་དང་རྒྱལ་སྤྱི་དང་ཐའེ་ཝན་བར་གྱི་འབྲེལ་ལམ་ཡང་བཟང་དུ་འགྲོ་ངེས་ཡིན་པ་འབྲེལ་ཡོད་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་བྱུང་། དེ་ཡང་ཐའེ་ཝན་གནས་བཞུགས་རྒྱ་ནག་དང་ཡུ་རོབ་གཉིས་ཀྱི་གནད་དོན་ཐོག་ཉམས་ཞིབ་པ་སུ་ཛ་ཨ་ན་ལགས་ཀྱིས། I am sure that European member states and ད་སྐབས་ཡུ་རོབ་ཀྱིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དང་ལངས་ཕྱོགས་ལ་འགྱུར་བ་འགྲོ་མུས་ཡིན་པར་བརྟེན། ད་རེས་ཡུ་རོབ་ཀྱིས་ཐའེ་ཝན་འོས་བསྡུ་ལ་དམིགས་བསལ་དོ་སྣང་བྱས་ཡོད། སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་མཁན་ལའེ་ཆིང་ཏེན་ལགས་ཀྱིས་སྲིད་འཛིན་ཟུར་པ་ཚའེ་ཡིན་ཝེན་ལགས་ཀྱི་ལས་དོན་རྣམས་མུ་མཐུད་རྒྱུན་འཁྱོངས་བྱས་ཏེ། རྒྱལ་སྤྱི་དང་ཐའེ་ཝན་བར་གྱི་འབྲེལ་ལམ་བཟང་དུ་འགྲོ་ངེས་ཡིན་པ་མ་ཟད། འབྱུང་འགྱུར་ཡུ་རོབ་ནི་ཐའེ་ཝན་གྱི་མཐུན་གྲོགས་གལ་ཆེ་ཞིག་ཏུ་འགྱུར་ངེས་ཡིན་ཞེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་འདི་ཚེས་14ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་ལགས་ཀྱིས་ཊུའི་ཊར་སྤྱི་ཚོགས་དྲ་ལམ་སྟེང་སྐུ་ཞབས་ལའེ་ཆིང་ཏེན་ལགས་སུ་འཚམས་འདྲི་ཞུས་ཏེ། ཐའེ་ཝན་མི་མང་གིས་རང་དབང་དང་དྲང་བདེན་གྱི་སྒོ་ནས་སྲིད་འཛིན་འོས་བསྡུའི་ནང་ཆ་ཤས་བླངས་པ་དེ་ཡིས་ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ཀྱི་སྟོབས་ཤུགས་མངོན་ཐུབ་པ་བྱུང་ཡོད་ཅེས་འཁོད་འདུག། ཡང་རྒྱ་གར་ཧ་རི་ཡ་ན་མངའ་སྡེ་ནང་ཆགས་པའི་ཨོ་པི་ཇིན་དལ་གཙུག་ལག་སློབ་ཆེན་གྱི་རྒྱ་ནག་ཉམས་ཞིབ་སྡེ་ཚན་གྱི་སློབ་དཔོན་འབུམ་རམས་པ་ཤེ་རི་པ་ན་པ་ཐག་ལགས་ཀྱིས། Fortunately, it's still the DPP in power. སྟབས་ལེགས་པ་ཞིག་ལ་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་ཡིས་མུ་མཐུད་འབྱུང་འགྱུར་ལོ་4འི་རིང་སྲིད་དབང་འཛིན་རྒྱུ་ཡིན་པ་འདི་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད། རྒྱུ་མཚན་ནི་གཞུང་འཛིན་ཚོགས་པ་དེའི་བརྒྱུད་ནས། The New Southbound Policyའམ་རྒྱ་ནག་ལ་བསྟུན་མི་དགོས་པའི་སྒོ་ནས་ཐའེ་ཝན་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་18བར་འབྲེལ་ལམ་དེ་བཙུགས་ཐུབ་པ་བྱུང་ཡོད་པ་མ་ཟད། རྒྱ་གར་དང་ཐའེ་ཝན་བར་གྱི་འབྲེལ་ལམ་དེ་ཡང་མཐུན་ཕྱོགས་ཤིག་གི་ངོ་བོའི་ཐོག་ནས་བཟང་དུ་ཕྱིན་ཡོད་ལ། ཕྱོགས་གཉིས་ཀར་གཅིག་མཚུངས་ཀྱི་སེམས་འཚབ་བྱ་ཡུལ་ཞིག་ཡོད་པ་འདི་ནི་རྒྱ་ནག་ཡིན། ལྷག་དོན་དུ་ལའེ་ཆིང་ཏེན་ལགས་ཀྱི་སྣེ་ཁྲིད་འོག་ཐའེ་ཝན་དང་རྒྱ་གར་བར་གྱི་འབྲེལ་ལམ་བཟང་དུ་འགྲོ་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། དུས་རྒྱུན་རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཡིན་ལུགས་བཤད་ཀྱི་ཡོད་ཀྱང་། ད་ལྟའི་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་རྒྱ་ནག་གིས་བཤད་པ་དེ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། གཞུང་འཛིན་ཚོགས་པ་དེ་ཉིད་ཀྱི་འདེམས་ཐོན་སྲིད་འཛིན་སྐུ་ཞབས་ལའེ་ཆིང་ཏེན་ལགས་ནི་ཐའེ་ཝན་རང་བཙན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་མཁན་ཞིག་ཡིན་པ་དང་། འོས་བསྡུ་ཚར་བའི་རྗེས་ཁོང་གིས་ཡོངས་ཁྱབ་གཏམ་བཤད་གནང་བའི་ནང་། ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་རྒྱུར། དམངས་གཙོ་དང་མི་གཅིག་དབང་སྒྱུར་ལམ་ལུགས་གཉིས་ཀྱི་ནང་ནས། ང་ཚོ་ནི་དམངས་གཙོའི་ཕྱོགས་སུ་ལངས་ངེས་ཡིན་པ་མ་ཟད། ཐའེ་ཝན་ནི་འཛམ་གླིང་གི་དམངས་གཙོའི་ཡུལ་ལུང་ཁག་དང་མཉམ་ལས་བྱས་ཏེ་འགྲོ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ཁ་སྔོན་སྲིད་འཛིན་གྱི་འོས་བསྡུའི་ཉིན་ཤས་གོང་རྒྱ་ནག་གཞུང་གིས་ཐའེ་ཝན་གྱི་འོས་བསྡུ་ནི་ཞི་བདེ་དང་དམག་འཁྲུག་གི་གདམ་ག་ཞིག་རེད་ཅེས་བརྗོད་དེ། གལ་ཏེ་གཞུང་འཛིན་ཚོགས་པའི་འོས་མི་ལའེ་ཆིང་ཏེན་ལགས་སུ་རྒྱལ་ཁ་ཐོབ་པ་ཡིན་ན། དམག་འཁྲུག་ལངས་སྲིད་པར་ཐའེ་ཝན་ལ་འཇིགས་སྐུལ་བྱས་མིན་ལ་མ་ལྟོས་པར། ཐའེ་ཝན་མི་མང་ས་ཡ་5དང་འབུམ་5ལྷག་གིས་ལའེ་ཆིང་ཏེན་ལ་རྒྱབ་སྐྱོར་གྱི་འོས་ཤོག་བླུགས་ཏེ། ཁོང་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཕྱོགས་འགལ་གོ་མིན་ཏང་ཚོགས་པ་ཡི་སྲིད་འཛིན་འོས་མི་ཧའོ་ཡུ་དབྱི་ལགས་སུ་འོས་གྲངས་ས་ཡ་4དང་འབུམ་6ཙམ་ལས་ཐོབ་མེད་པ་རེད། གཞན་ཡང་དེ་དང་ཕྱོགས་མཚུངས་ད་རེས་འོས་བསྡུའི་ཁྲོད་ཐའེ་ཝན་འོས་འཕེན་པ་ཚོས་གྲོས་ཚོགས་འཐུས་མི་113འོས་འདེམས་བྱས་ཡོད་ཅིང་། འོན་ཀྱང་ད་རེས་འོས་བསྡུའི་ཁྲོད་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་ལ་དེ་སྔ་ནང་བཞིན་གྲོས་ཚོགས་ནང་ཞབས་སྟེགས་མང་ཤོས་དེ་ཐོབ་མེད་པར་ཕམ་ཉེས་བྱུང་འདུག། གཞན་ཡང་ཕྱི་ལོ་1996ལོར་ཐའེ་ཝན་མི་མང་གིས་ལོ་རྒྱུས་རང་བཞིན་གྱི་སྲིད་འཛིན་འོས་བསྡུའི་ནང་ཐེངས་དང་པོ་ཆ་ཤས་ལེན་པ་ནས་བཟུང་། ད་བར་འོས་བསྡུའི་ལམ་ནས་ཡུལ་དེ་ཡི་སྲིད་འཛིན་རིམ་པར་བདམས་ཐོན་བྱུང་ཡོད་པ་རེད། ད་རེས་ཀྱི་རྒྱལ་ཡོངས་སྲིད་འཛིན་འོས་བསྡུ་ཆེན་མོའི་ནང་ཐའེ་ཝན་གྱི་མི་སེར་ས་ཡ་17ལྷག་མཉམ་ཞུགས་གནང་ཡོད་པ་དང་། ཐའེ་ཝན་ནི་འཛམ་གླིང་ནང་གློག་འདྲེན་ཕྱེད་གཟུགས་སེ་མི་ཀོན་ཌག་ཊར་མང་ཤོས་ཐོན་སྐྱེད་བྱེད་མཁན་གྲས་ཤིག་ཡིན་པ་དང་། ཆབ་སྲིད་ཀྱི་གནས་སྟངས་ཀྱང་ཛ་དྲག་ཡོད་པའི་རྐྱེན་གྱིས་འཛམ་གླིང་སྤྱི་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།